སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པའི་ཚེས་4ནས་ཚེས་9བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་བོད་ཚེས་5ལྷག་དང་ཆད་མེད། བོད་ཚེས་4དང་7བཅས་ཚེས་ཆ་བཟང་བ་གཉིས་ཡོད་པས་དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་8པའི་ཚེས་4དང་སྤྱི་ཟླ་9པའི་ཚེས་25རེས་གཟའ་ཕུར་བུ་གཟའ་སྐར་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། འགྲུལ་ཆ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་སྟག་ཡོས་དང་བྱ་སྤྲེལ་བཅས་ལ་ལམ་འགྲོ་ཆེ་བ་དང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཅས་ཀྱི་གཤེད་གཟའ་འཁེལ་བའི་ལམ་འགྲོ་ཆུང་བ་འདུག་ཉིན་དེར་ཉིན་གུང་ཆུ་ཚོད་3པ་ནས་བི་ཏི་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་རེད་འདུག་གལ་ཏེ་གནང་དགོས་ཚེ། བི་ཏི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་ཆོས་སུ་གནམ་ས་གནང་གལ་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། འོན་ཀྱང་ས་རྟ་འཛིན་དཔུང་ཞོགས་པ་ཆུ་ཚོད་11ནས་ཤར་ནས་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་འདིའི་ཕྱོགས་ནས་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་ཚེ་ས་རྟ་འཛིན་དཔུང་གྲིབ་བཅོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་འཕྱར་བའི་ཉེས་པ་ཐུབ་པ་ཡིན། ཉིན་དེར་དམག་གནམ་སྒོ་འཁེལ་བས་ཁ་མཆུ་ཁྲིམས་གཏུགས་སོགས་བྱ་མི་རུང་བ་དང་འཛེམ་པ་གནང་གལ། བོད་ཟླ་8པའི་ཚེས་7དང་སྤྱི་ཟླ་9པའི་ཚེས་29རེས་གཟའ་ཟླ་བ། གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ལང་ཚོ་སྦྱོར། ལང་ཚོ་སྦྱོར་བས་ཤིན་ཏུ་སྐྱིད་ཞེས་གསུངས་ཤིང་ཉིན་དེར་ཚེས་ཆ་བཟང་བ་ཡོད། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་ཕུལ་བ། ཆར་ཐབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ལུག་དང་ཁྱི་ལ་ལམ་འགྲོ་ཆེ་བ་ཡོད། ཉིན་དེར་སྔ་དྲོ་ཆུ་ཚོད་8དང་སྐར་མ་12ནས་བི་ཏི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་རེད་འདུག་གལ་ཏེ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་ཆོས་སུ་གནམ་ས་གནང་གལ་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། གཞན་ཡང་ཉིན་དེར་བག་མ་གཏོང་ལེན་སོགས་བྱ་མི་རུང་བ་དང་ཕུང་པོ་དུར་སར་རྫོང་མི་རུང་བ་ཡིན། བོད་ཟླ་8པའི་ཚེས་8དང་སྤྱི་ཟླ་9པའི་ཚེས་30རེས་གཟའ་མིག་དམར་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་8པའི་ཚེས་5བར་བུམ་སྟོང་ཤར་དང་དེ་ནས་ལྷོའི་ཕྱོགས་སུ་བསྒྱུར་བས། ཕྱོགས་དེར་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་གལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།